ཚོས་རྒྱ་ནག་བོད་ཡིན་ན་བ་ག་ཧ་ནི་གཅིག་ལ་གཅིག་རེད། ཆོས་ལུགས་ཡིན་ན་རང་རང་གི་ཆོས་ལུགས་རང་རང་རེད། སྐྱ་སོགས་སྲོག་གཅོད་མི་ཆོག་ནོ། ཚིག་བྱ་ངན་བྱ་མི་ཆོག་ནོ། མྱི་ཟིག་གནོད་པ་ཡེ་མི་ཆོག་ནོ། བཟང་བྱས་ན་རང་ག་ཧྲ་ནོ། ངན་བྱས་ན་རང་ག་མི་ཧྲ་ནོ། དེ་རྒྱ་བོད་གཉིས་ཀ་གཅིག་ལ་གཅིག་ཡིན་ནི་རེད་གོ། ཁྱོད་ཁི་རེ་དེ་ལ་མི་སྐད་མིན་གྱི་མེད་གི། ད་ལྟ་བུ་རེ་ངི་ཆོ་གི་ཅ་ན་ན་འདི་མོ་ཟིག་བརྩིགས་སོང་། བརྩིགས་གི་ད་ན་ན་ཆི་རེད་ཟེར་ན་ངས་རྒྱ་སྐད་བོད་སྐད་གཉིས་ཀ་དྲི་མ་ཟིག་འདི་མོ་ཟིག་མི་ཧྲ་ན་ཐོན་གི་ལ། ང་ཚོ་ལ་དགའ་དང་དགའ་ད་ངས་རང་སྐད་གི་ཅང་རང་སྒོར་མོ་ཟིག་ཆ་ཚ་རོགས་ཡིན་ཟེར་ནས་ཁྲུ་ད་རོགས་ཡིན་ཅུང་མགོ་ལ་མ་སོང་ད་འདི་མོ་ཟིག་ང་དགའ་ལ་དགའ་གི། ང་མ་ནི་ཆི་རེད་ཟེར་ན་འདི་གི་གཞུག་ནས་ད་བུ་ཇེ་ཆེ་ཅིག་གཏོང་ཇེ་མང་ཅིག་གཏོང་ཇེ་ཧྲ་ཅིག་གཏོང་དང་ཟེར་ན། རེ་བ་འདྲ་མོ་དེ་ཡིན། རྒྱ་བོད་གཉིས་ཀ་གོ་ན་ལ་ཅིག་ཧྲ་གི། ཅིག་ཅེར་ཅིག་འོ་ན་རྒྱ་ཡིན་ན་ཆི་རོ་ཡིན་ན་ཆི་ཐོན་ཅི་ཆི་ཡོང་གོ་གི། ཡོང་གི། ཡོང་ལ་ཡོང་ད་གང་ཅི་ཅང་ད་ནི་ཅིག་ཅེར་ཅང་མི་འགྲིག་ཅི་སྐད་མེད་གི། ཧྲ་གི། བཙུན་མོ་ཟིག་ཡིན་ན་ཆོག་གི། མཛོ་མོ་ཟིག་ཡིན་ན་ཆོག་གི། ད་ང་མི་ཤེས་ལ། བ་མོ་ཟིག་ཡིན་ན་ཆོག་གི། འདི་འོ་མ་ཞིག་ཁྱིམ་ཚང་གསོ་ཅིག་གོ། ཁྱིམ་ཚང་ཡར་ར་འགྱོ་ཅིག་གོ། གོ་ག་བཞི་ཟིག་བརྩེ་བའི་ཁྱིམ་ཚང་སྡེ་བ་གི་སྐད་ཅིག་ཟེར་རང་ཁ་ཡིག་སྒོར་མོ་ཆ་ཚིག་གི་དོན་དག་དེ་རང་སྲོག་འདི་མེད་པར་བཏང་ན་ད་སྲོག་དེ་ཅི་མི་ཉན་གི། སྲོག་དེ་ལེན་རྒྱུ་རྒྱ་ཡིན་ན་ཆོག་གི། བོད་ཡིན་ན་ཆོག་གི། ལེན་མི་ཆོག་གི། དེ་བཟང་བོ་ནི་མ་རེད། ད་ང་མ་གི་ངན་གི་བཟང་བོ་ནི་མ་རེད། ད་ང་ས་མ་དྲན་ནོ་འདི་མོ་ཟིག་འདྲ། ད་ང་ཤང་གི་ཡི་གེ་ལ་ཅང་མི་ཤེས་གི། ཡི་གེ་བ་དེ་ངས་རང་གི་མྱིང་ལ་འབྲི་མི་ཤེས་ནི་ཡིན་ཟེར། ངས་ས་མ་འདོད་ནོ་དེ་ཡིན་པ།